འོ་ད་དེ་འདྲ་བྱས་ནས་ཡང་སྒོམ་དེ་འདྲའི་མུ་མཐུད་ནས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་བཀའ་བརྒྱུད་པ་གི་བླ་མ་གོང་མ་ཚོ་གི་གསུངས་ཡོད་རེད། སྒོམ་སེམས་ཟེར་ན་སྒོམ་སེམས་ཟེར་དུས་ག་ན། ང་རང་ཚོ་སྒོམ་སེམས་ཆུང་ཟེར་དུས་ག་ན། སྤྱི་བཏང་ཨ་ལས་དང་པོ་མང་ཆེ་བ་གི་སྒོམ་ཡང་རྒྱབ་མི་ཤེས། དེ་ནས་སྒོམ་རྒྱབ་སྙིང་ཡང་མི། སྒོམ་རྒྱབ་འདོད་དེ་དཔེ་སྒོམ་རྒྱབ་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ། སྒོམ་རྒྱབ་སྙིང་མི་སྤྲོ། ཏོག་ཙམ་སྤྲོ་ན་སྒོམ་རྒྱབ་སྙིང་སྤྲོ་ན་ཡང་དེ་ནི་སྒོམ་སེམས་དེ་ཆུང་། ཅི་ཟེར་ཁོ་དཔེ་ཉོབ་ཏོ། ཅི་བྱེད་འདི་བྱེད་འདྲ་མེད། དེ་ང་ཚོ་སྤྱི་བཏང་མི་ཟེར་མཁན་དེ་ཅི་ལས་དགོས་སྣང་འདྲ་ཤར། དེ་ནི་ཅི་ཅི་བཟོ་དེ་དགོས་སྣང་འདྲ་ཤར། ཁ་རོག་བསྡད་དེ་དུས་ག་ན་ཅིག་དུས་ཚོད་དེ་འགྲོ་རོགས་མི་བྱེད། ཉོབ། སྒོམ་སེམས་དེ་ཆུང་སོང་དུས་ག་ན་དེ་ནི་དཔེ། ད་གཙོ་བོ་བཀའ་བརྒྱུད་གོང་མ་རྣམས་ཀྱིས་གསུང་བ་དང་དེ་ནི་རྒྱལ་སྲས་ཞི་བ་ལྷ་གིས་གསུང་བ་ནང་བཞིན། འཇིག་རྟེན་ལ་ཆགས་པ་ཆེན་པོ། ཞི་གནས་དེ་ཡག་པོ་སྒྲུབ་པར་བྱེད་པ་ལ་དེ་ནི་འཇིག་རྟེན་ལ་ཆགས་པ་སྤང་དགོས་གསུང་བ་རེད་དེ། དེ་འཇིག་རྟེན་འཁོར་བ་ལ་ཆགས་པ། འཁོར་བ་ལ་ཞེན་པ་ཆེ། དེའི་བག་ཆགས་ཤུགས་ཆེ་སོང་དུས་ག་ན། དེ་ནི་ངེས་འབྱུང་དང་དེ་ཚོ་མེད་ཡོང་དུས་ག་ན་དེ་ནི་སྒོམ་སེམས་དེ་དཔེ་དཀའ་ལས་ཁག་པོ་ཡིན་པ་རེད། སྒོམ་དེ་སྡུག་རུས་བྱས་ནས་རྒྱབ་ཡ་དེ། བྱས་ཙང་ད་དེའི་དོན་དག་ལ་རབ་ཏུ་བྱུང་ན། དེ་ནི་སྒོམ་དེ་ད་སྐར་མ་5་ཙམ་མ་གཏོགས་རྒྱབ་ཡ་མེད་ན་ཡང་ཉི་མ་རྟག་པར་མ་མུ་མཐུད་ནས་ཡུན་རིང་པོ་མ་བཞག་པ་བྱས་ནས། དེ་ནས་གང་ཟེར། དེ་འདྲའི་ཟླ་བ་མང་པོ་སྒོམ་མ་བརྒྱབ་ཡང་ཚུར་སྒོམ་བརྒྱབ་དེ་འདྲའི་མ་ཡིན་པ། ཉི་མ་རེ་ལ་ཡུན་རིང་པོ་བརྒྱབ་མ་ཐུབ་ན་ཡང་། དེ་ནས་ཐུང་ཐུང་ཅིག་ཡིན་ན་ཡང་། ཕར་མུ་མཐུད་ནས་བརྒྱབ་ན། དེ་ནས་གོམས་འགྲོ་གི་ཡོད་པ་འདྲ། ད་དེའི་སྐོར་ལ་སྔས་མ་ཡང་ཞུས་ཚར་ཡིན། དེ་ནས་ད་ལྟ་ཞུས་པ་ནང་བཞིན་ང་ཚོ་ཅིག་མང་ཆེ་བ་གི་སྒོམ་ཟེར་ན་ཡང་ཕལ་ཆེར་ཕལ་ཆེར་བསམ་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་ད་ཐོས་བསམ་སྒོམ་གསུམ་ཟེར་གྱི་འདི་བསམ་པ་དང་སྒོམ་པ་གཉིས་ཏེ་ཅིག་ནོར་བསྡད་པའི་བཟོ་ལྟ་ནང་བཞིན་ཅིག་ད་མང་ཆེ་བ་གི་བསམ་བསྡད་ཀྱི་ཡོད་འགྲོ། དེ་མ་གཞི་ད་མ་འགྲིག་པ་ད་ཅི་ཡོད་ཀྱི་མ་རེད། དཔེར་ན་ང་རང་ཚོའི་བོད་པའི་གཤིས་ཀ་འདྲ་ཅིག་དེ་ལ་ཅིག་སྒོམ་དེ་ཞེ་དྲག་མི་འཇམ་ཅིག་ད། འདོན་དེ་ལ་དཔེ་དགའ་པོ་རེད་བ། ཅིག་འདོན་ཡ་འདྲ་དང་ཅིག་བགྲང་ཡ་འདྲ་དང་ཅིག་ཁྲི་བགྲང་ཡིན་འབུམ་བགྲང་ཡིན་ཅིག་དུང་ཕྱུར་བགྲང་ཡིན་ཟེར་ནས་བགྲང་ཕྲེང་བ་འདྲ་ཅིག་ཁྱེར་ཕྱིན་དེ་ནི་ཅིག་ཚོགས་པ་འདྲ་ཚོགས་ཅིག་འདོན་ཡ་ལ་དཔེ་མ་སྲིད་དགའ་པོ། དེ་ཡང་ཅིག་བྱེད་དུས་དེ་ཡང་བཟླས་བརྗོད་ཀྱི་བསམ་གཏན་ཟེར་ནས། དེ་ཡང་ད་གང་ཡང་མེད་པའི་ནང་ནས་ད་དྲག་ཙམ་ཅིག་ཡིན་ས་རེད། དེ་ཡིན་ན་ཡང་ད་མང་ཆེ་བ་གིས་མཁྱེན་གྱི་རེད། ཏིང་ངེ་འཛིན་ཡུད་ཙམ་དེ་སྒོམ་ན་ཡང་དཔེ་མ་སྲིད་ཀྱི་དེ་ནི་ག་རེ་ཟེར་དགོས་རེད། དེ་བཞིན་གཤེགས་པ་ལ་མཆོད་པ་བྱས་པ་ཡིན་ནོ། དེ་བཞིན་གཤེགས་པ་ལ་དེ་ནི་བཀུར་སྟི་བྱས་པ་ཡིན་ནོ་ཟེར་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ག་ན། སྒོམ་སེམས་དེ་ག་ཚོད་ཡིན་ན་ཆེ་ཨེ་ཐུབ་ལྟ་ཡག་དེ་ནི་ལས་དང་པོ་པ་ད་ཞེ་དྲག་ཞེ་དྲག་སྒོམ་རྒྱབ་ཡང་མི་ཤེས། སྒོམ་སེམས་ཆུང་བ་དེ་ཚོ་གི་ཏོག་ཙམ་བསམ་བློ་བཏང་ན། དཔེར་ན། སྒོམ་ངོ་མ་རྒྱབ་ཤེས་མཁན་དེ་གིས་ད་ད་ལྟ་ང་རང་ཚོས་དུས་རྒྱུན་དེང་སང་འདི་ནས་རྒྱབ་བསྡད་ཁ་བྱེད་ཀྱི་ཡོད་རེད། གཙོ་བོ་ག་རེ་རྣམ་རྟོག་ག་རེ་ཤར་ཡོང་ན་ཡང་དེ་ངོ་ཤེས་ཙམ་ཤེས་ཙམ་མ་གཏོགས་དེའི་སྟེང་ལ་དེ་ནས་གཞན་ལྷ་སྒོམ་ཡ་དང་འོད་ཟེར་སྤྲོ་བསྡུ་ལ་སོགས་པ་སྒོམ་ཡ་དང་དེ་ནས་བརྟག་དཔྱད་བཏང་ཡ་ནས་སྤྱི་བཏང་དང་མ་གཞི་ཡང་པཎྜི་ཏ་གི་དཔྱད་སྒོམ་ཟེར་མཁན་ཅིག་ཡོད་ད་ཡོད་པ་རེད། དེ་ཡིན་ན་ཡང་། མཐའ་མའི་མཐའ་མ་པཎྜི་ཏ་གི་དཔྱད་སྒོམ་དེ་ཡང་དཔྱད་ཚར་བའི་གཞུག་གུ་དེ་ལ་དེ་ནི་དེ་ཡི་ངེས་ཤེས་ཀྱི་སྟེང་དེ་ལ་མཉམ་པར་བཞག་དགོས་ཡ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ག་ན། སྒོམ་ངོ་མ་རྒྱབ་མཁན་དེ་འདི་འདྲ་བྱས་ནས་མི་སྤྲོ་མི་བསྡུ། བཟོ་བཅོས་གང་ཡང་མ་བྱས་པ་བྱས་ནས་མཉམ་པར་བཞག་ཡ་དེ་རང་རེད། ཡིན་ནའི་ད་དེ་ བརླག་མ་ཁེལ་ཡོང་དུས་སྒང་ལ་དེ་ནི་ཏོག་ཙམ་ཅིག་བསམ་ན་ཡང་ད་དཔེ་ཡག་པོ་མེད་འགྲོ་དྲན་གྱི་འདུག་དེ་ཡིན་དུས་སྒང་ལ་དཔེར་ན་དྲན་པ་ཉེ་བར་བཞག་པ་འདྲ་ཅིག་ཆ་བཞག་ན་ཡང་། དེ་ནས་ལུས་དྲན་པ་ཉེ་བར་བཞག་པ་དེ་ད་ལུས་འདི་ང་རང་ཚོའི་ལུས་པོ་འདི་མི་གཙང་བ་རེད་བསམ་ནས་མི་གཙང་བ། དེ་ནས་ཅིག་ད་ལྟ་ང་རང་ཚོ་ཁྲུས་འདྲ་བརྒྱབ། དེ་ནས་ཅིག་གབ་ལ་འདྲ་གོན། དེ་འདྲའི་བྱེད་དུས་ཀ་ཅིག་གཙང་མ་འདྲ་ཅིག་ད་ལྟར་སྣང་ལ་དེ་འདྲའི་ཡོད་རེད་དེ། ཡིན་ན་ཡང་ལུས་ཕྱི་ནང་ཐམས་ཅད་རང་བཞིན་གྱིས་དེ་ནི་ཁྲག་དང་ཆུ་སེར་དང་རྣག་དང་དེ་ནི་སྐྱག་པ་དང་གཅིན་པ་དང་ད་དེ་འདྲའི་རྐྱང་རྐྱང་ཡིན་པའི་གི་ད་རང་བཞིན་གྱི་དེ་ཡིན་དུས་དེ་ཞེ་དྲག་ཞེ་དྲག་གང་ཟག་དེ་མི་གཙང་བ་རེད་བསམ་ནས་མི་གཙང་བ་དེ་བསམ་ནས་ད་དེ་དྲན་ཨེ་ཐུབ་ལྟ་ཡ་དང་། དེ་ནས་ཚོར་བ་དྲན་པ་ཉེ་བར་བཞག་པ་དེ་ལ། དེ་ནས་བསམ་སྟངས་འདྲ་པོ་དེ། ཚོར་བ་ང་ཚོ་ལ་ཚོར་བ་ད་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོར་བ་ཐམས་ཅད་སྡུག་བསྔལ་ཡིན་ས་རེད། དོན་དག་ངོ་མ་བསམ་བློ་བཏང་ཡོང་དུས། མཚམས་མཚམས་ལ་ཚོར་བ་བདེ་བ་འདྲ་པོ་དེ་འདྲ་ཡོང་ན་ཡང་། དེ་ནས་སྡུག་བསྔལ་ལ་སྡུག་བསྔལ་གྱི་མཚན་ཉིད་ད་མ་འདྲ་བ་མང་པོ་བཤད་ཡ་ཡོད་དུས་སྡུག་བསྔལ་གྱི་མཚན་ཉིད་གཅིག་དེ། དེ་ནས་མི་རྟག་པ་རེད་བ། མི་རྟག་པ། དེ་ནི་ང་ཚོ་ཚོར་བ་ག་རེ་ཡོད་ན་དཔེར་ན་བདེ་པོ་ཅིག་ཡོང་ན་ཡང་མི་རྟག་པ། འདུས་བྱས། དེ་ནས་ཡིད་ད་གང་བློ་གཏད་མི་ཐུབ་ཡ། ཁོ་རང་ད་ལྟ་ཡོད་ན་ད་ལྟ་མེད་འགྲོ་ཡ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ངེས་པ་མེད་པ་དེ་འདྲ་ད་དཔེ་སྡུག་བསྔལ་གྱི་དངོས་གནས་ག་རེ་ཟེར་དགོས་རེད། ཁྱད་ཆོས་འདྲ་ཅིག་མ་སོང་ན་ཆེ་ཤོས་ཀྱི་དེ་རེད། དེ་དུས་གང་ན་ཚོར་བ་ཡོངས་རྫོགས་སྡུག་བསྔལ་ཡིན་པ་འདྲ། དེ་ནས་སྡུག་བསྔལ་གྱི་ཁྱད་ཆོས་གཅིག་དེ་དེ་བདག་མེད་པ་ཟེར་དུས་གང་ན། ཕར་ལྟ་ས་ལ་ད་དཔེར་ན་ཐོ་ཡོར་རྒྱང་རིང་པོ་ནས་ལྟ་ཡོང་དུས་ག་ལ་མི་ནང་བཞིན་ཅིག་ཡོད་རེད་དེ། དོན་དག་ངོ་མ་མི་མ་རེད་བ། དེ་ཡིན་དུས་དེ་ནང་བཞིན་ང་ཚོ་ལ་ད་ལྟ་ཚོར་བ་ག་རེ་ཡོད་སྤྱིར་བཏང་བདེ་སྡུག་བཏང་སྙོམས་ཡོངས་རྫོགས། ད་དཔེར་ན་བདེ་བ་འདྲ་པོ་ཅིག་ཡིན་ན་ཡང་སྤྱིར་བཏང་ཁོ་རང་ལྟ་ས་ལ་ད་ལྟ་ས་དང་མྱོང་དུས་ག་ན་ཧོབ་དེ་ག་ལ་ལྟ་དུས་ག་ན་བདེ་བ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཁོ་རང་དོན་དུ་བདག་མེད་པ་དང་། ད་དེ་ཚོ་ཡིན་པའི་དབང་དུ་དེ་ཚོ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཚོར་བ་དེ་སྡུག་བསྔལ་རེད་བསམ་ནས་བསམ་ན། ད་སྒོམ་རྒྱག་མ་ཐུབ་མཁན་ཚོ་གིས། དེ་ནི་ང་རང་ཚོའི་སེམས་ཟེར་མཁན་དེ་མི་རྟག་པ་རེད་དྲན་ནས། ད་ལྟ་དྲན་མཁན་དེ་དེ་མཇུག་ལ་མི་དྲན། ད་དེ་རིང་རྩ་ཆེན་པོ་ཡིན་བསམ་སྟེ་སང་ཉིན་རྩ་ཆུང་ཆུང་དུ་ཆགས་བསྡད་ཀྱི་འདྲ། ད་གང་ཅི་ང་ཚོའི་སེམས་དེ་མི་དྲན་དགུ་དྲན་སྣ་ཚོགས་ད་དེ་ད་བྱེད་ཀྱི་རེད། དེ་ནས་སེམས་དེ་རྟག་པ་བརྟན་པ་ཡོད་མ་རེད། སྔ་དྲོ་དགའ་ཕྱི་དྲོ་སྡུག་སྔ་དྲོ་ཞེ་སྡང་ལངས་ཕྱི་དྲོ་འདོད་ཆགས་སྐྱེས་བསྡད་ཀྱི་འདྲ་དང་། འོ་ད་སྔ་དྲོ་དང་ཕྱི་དྲོ་ཙམ་གྱིས་མ་ཡིན་པར་ཆུ་ཚོད་རེ་རེའི་ནང་ལ་ཡང་དེ་ནས་འདྲ་མི་འདྲ་དེ་འདྲ་དྲན། ཡིན་དུས་ཀ་སེམས་དེ་མི་རྟག་པ་རེད་བསམ་ནས་ཚུར་དྲན་ཡག་ཟེར་བ་རེད། ད་བསམ་ནས། ཐོས་བསམ་སྒོམ་གསུམ་ནང་ནས་བསམ་ཡག་འདྲ་པོ་དེ་གི་ཡང་དཔེ་མ་སྲིད་གོ་ཆོད་ཀྱི་ཡོད་པ་འདྲ། དེ་ནས་ད་ལུས་ཚོར་བ་སེམས། དེ་ནས་ཆོས་ཟེར་མཁན་དེ་ད་རྒྱ་ཆེན་པོ་ཞེ་དྲག་རེད། ད་དེ་ད་ལྟ་གནས་སྐབས་ལས་དང་པོ་པ་གི་གང་ཟག་ཚོ་ལ་ཆོས་ཟེར་མཁན་དེ་ང་ཚོ་གཅིག་དུས་རྒྱུན་དེ་མ་གཞི་སྤྱིར་བཏང་དྲན་པ་ཉེ་བར་བཞག་པ་དེ། དྲན་པ་ཉེ་བར་བཞག་པ་བཞི་དེ་གལ་ཆེན་པོ་ཅིག་ཡིན་ས་རེད། དཔེར་ན་དུས་རྒྱུན་ང་ཚོ་ད་ང་ང་བསམ་ཡོང་དུས་གང་ན་ང་ཁོ་ད་བོད་པ་འབྲུག་པ་ཟེར་འདྲ་པོ་ད་ཅིག་ཡོད་རེད་བ། ཅིག་ཐ་སྙད་ཅིག་དེ་འདྲའི་བཏགས་ཡོང་དུས་གང་ན་དུས་མཛུ་གུ་བཙུགས་ས་འདྲ་པོ་དེ། དང་པོ་ཁོ་རང་ནས་གཟུགས་པོ་གཅིག་ཚུར་ད་ང་རང་ཚོ་གཟུགས་པོ་ད་དེ་ཁོ་རགས་པ་རགས་ཤོས་དེ་ཡིན་དུས་གང་ན་ལུས་པོ་ལ་བཏགས། ད་ང་ཟེར་དུས་གཅིག་བྲང་ཁོག་ལ་ཡ་མཛུ་གུ་བཙུགས་ཡ་ཟེར་གི་འདྲ་དང་གཅིག་ཡོད་རེད་བ། ད་ང་ཚོ་ང་ཟེར་ནས། དེ་ནས་དེ་ལས་ཏོག་ཙམ་ཕྲ་ཙམ་དེ་ལ་ཚོར་བ། དེ་ལས་ཕྲ་ཙམ་ལ་སེམས། ཆོས་ཟེར་དུས་གང་ང་བོད་པ། ཕོ། མོ། དེ་ནས་ལོ་50 60། སྦིར་ལ་བསྡད་མཁན། དེ་ནས་ཅིག་ད་འདི་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ད་དཔེ་ཁྱད་ཆོས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ང་ཚོ་ལ་སུ་ཞིག་སུ་ཞིག་གི་བླ་མ། སུ་ཞིག་སུ་ཞིག་གི་སློབ་མ། ཅིག་ད་དེའི་གྲས་ཡོངས་རྫོགས། ད་དེ་བཞི་དེ་ཡང་ན་ནི་གང་རུང་གཅིག་གམ་གཉིས་སམ་གསུམ་མམ་བཞི་ལ། དེ་ནི་དུས་རྒྱུན་ང་ང་ཟེར་མཛུ་གུ་བཙུགས་ས་དེ་དེ་ཡིན་དུས་གང་ན་དེ་ལ་དྲན་པ་ཉེ་བར་བཞག་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་དྲན་པ་ཉེ་བར་མ་བཞག་དུས་དེ་ནི་སེམས་པ་ཡེངས་འགྲོ་ཡ་དེ། དེ་ཡིན་དུས་ག་ན། དེ་ནས་ད་སྒོམ་རྒྱབ་མ་ཤེས་ན་ཡང་ཏོག་ཙམ་བསམ་ཤེས་ན་ཕན་ཐོགས་པོ་མེད་འགྲོ་དྲན་གྱི་འདུག་དེ་སྤྱིར་བཏང་སྒོམ་རྒྱབ་མི་ཤེས་ཟེར་ན་ཡང་ཅིག་ང་རང་ཚོས་དུས་རྒྱུན་གོམས་གཤིས་མེད་པ་གི་དེ་ནས་ཁོ་དཀའ་ལས་ཁག་པོ་རེ་ཅིག་མཐོང་བསྡད་པ་རེད་མ་གཏོགས། ཡང་གོམས་གཤིས་ཅིག་རེད་སོང་ན་ད་ཡང་དེ་ག་ཚོད་ཀྱི་དེ་ཡང་སྒོམ་རྒྱབ་མི་ཤེས་པ་དེ་འདྲ་ཅིག་ཡོད་ས་མ་རེད། དངོས་གནས་བྱས་ན། ཡིན་ན་ཡང་ད་ལྟ་སྒོམ་དང་པོ་ཡུན་རིང་པོ་བྱས་དུས་ཁ་སང་ཡང་ནས་ཡང་དུ་ཞུས་པ་ཡིན། དང་པོ་རྒྱབ་མཁན་གྱི་རིགས་དེ་ལ་དེ་ནས་ཡེངས་ནས་ཕར་ཡེངས་རྐྱང་རྐྱང་བསྡད། ཡེངས་རྐྱང་རྐྱང་བསྡད། དེ་འདྲའི་དེའི་དཀའ་ངལ་ཡོང་གི་ཡོད་ས་རེད་དེ། ཡིན་ན་ཡང་ཁ་སང་ཡང་ནས་ཡང་དུ་ཞུས་པ་ཡིན། ད་དེའི་དཀའ་ངལ་དེ་ཡེངས་པ་དེ་ཧ་གོ་ན། དེ་ནས་དེ་ཡག་པོ་རེད། དེ་ཉམས་མྱོང་རེད། དེ་ཡག་པོ་བརྩི་དགོས་རེད། དཔེར་ན། ཁྱེད་རྣམ་པའི་གི་ཁང་མིག་ནང་ལ། ཁྱེད་རྣམ་པའི་ཁང་པ་ནང་ལ་དེ་ནས་ད་སྔ་ཚུན་ཚུན་རྐུ་མ་མང་པོ་སླེབས། རྐུ་མ་སླེབས་གཅིག་སླེབས་གཉིས་སླེབས། རྐུ་མ་50 60། ཚར་50 60 སླེབས། ཅ་ལག་དེ་ཚོ་རེ་རེ་བཞིན་དུ་དེ་ནས་ཅ་ལག་ཆ་ངེ་ཆུང་ངེ་དེ་ཚོ་ཡ་ནས་ཁྱེར་མ་ནས་ཁྱེར་དེ་འདྲས་ཀྱི་ཁྱེར། ཡིན་ན་ཡང་རྐུ་མ་སླེབས་ཡོད་པ་ཁྱེད་རྣམ་པ་གིས་མ་མཁྱེན་ན། དེ་ནི་ཅིག་རྐུ་མ་མ་སླེབས་པ་དང་གཅིག་པ་རེད་ཅིག་ཁོ་ཅ་ལག་ད་ཁྱེར་འགྲོ་དགོས་རེད་དེ། ཡིན་ན་ཡང་ད་རང་གིས་མ་ཚོར་དུས་གང་ན། ད་སྔ་པའི་དེ་ནི་རྐུ་མ་འདྲ་སླེབས་པ་དེ་གཅིག་ཧ་གོ་དུས་རྐུ་མ་ཚར་གཉིས་གསུམ་ཙམ་མ་གཏོགས་མ་སླེབས་ན། ཨ་ད་ངའི་ཁང་པ་ནང་ལ་རྐུ་མ་ཚར་གསུམ་སླེབས་སོང་། ལྔ་སླེབས་སོང་ཟེར་ནས་ཧ་ཞེ་པོ་ཅིག་ལན་མདོག་མདོག་བྱས་བསྡད་ཁ་བྱས་རེད་མ་གཏོགས། ད་དེའི་སྔོན་ལ་དེ་རྐུ་མ་ཚར་100 200་སླེབས་ཚར་རེད་དེ། སེམས་པ་ལྷོད་ལྷོད་ཅིག་བསྡད་བསྡད་རོགས། དེ་ནང་བཞིན། ད་ལྟ་སྒོམ་གཞི་ནས་རྒྱབ་དུས་ག་ན་དེ་ནས་ཅིག་རྐུ་མ་སླེབས་པ་དེ་ཅིག་ཚོར་མཁན་འདྲ་ཅིག་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ག་ན་དེ་ནས་གང་ཟག་ང་ཚོ་ད་ཐེངས་མུ་མཐུད་ནས་ཅིག་སྒོམ་བསྡད་ཀྱི་ཡོད་ཙང་། ཅིག་གི་དྲན་གསོ་གི་ཚུལ་དུ་ཞུ་བ་ཡིན། དེ་ནས་དེ་ནས་ཡང་མུ་མཐུད་ནས་སང་ཉིན་ནས་དྭགས་པོ་གི་ཆོས་བཞི། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་སློང་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་ཤར་བར་བྱིན་གྱིས་རློབས་ཟེར་ནས། འོ་དེ་སྟེང་དེ་ནས་བཀའ་མོལ་ཞུ་ཆོག་པ། དེ་རིང་གི་ཆོས་ཐུན་དེ་ཙམ་ལ་མཛད་པ་དང་། དེ་ལྟར་ཆོས་ཉན་བཤད་བྱས་པ་ལས་བྱུང་།